ཨོ་འཛིན་གྲྭ་གསུམ་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྣམ་པ་ཚོ་ལ་ཡང་སློབ་ཚན་ངོ་སྤྲོད། སློབ་ཚན་10པ་དེ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སློབ་ཚན་10པ་དེ་གི་མིང་དེ་ལ་ཡང་གི་གྲུ་གཟིངས་ཟེར་བ། ད་དེའི་ནང་ལོགས་དང་པོ་བ་ཡི་ད་ཇ་འགྲེང་བུ་བྱེ། བྱེ་ལབ་དུས་ཙམ་ལ་ང་ཚོ་བྱེ་མ་རེད་བ། ཨིན་ཇི་སྐད་ལ་བྱེ་མ་ལ་ཡ་སེན་ཟེར་བ། ཨ་ནི་ཐང་ང་ཐང་ལབ་དུས་ཙམ་པ་ལ་ཡ་ཐང་ག་ཐང་སྟེང་ཐང་ག་ཆེན་པོ་ཡོད་པ་རེད་བ། དཔེར་ན་ང་ཚོ་སྤང་ཐང་སྤང་ག་གི་ཐང་ག་ཆེན་པོ་ཡོད་ན་ཡང་སྤང་ཐང་ཟེར་བ། དེ་ག་ནང་བཞིན་དེ་ལ་ཡ་བྱེ་ཐང་ལབ་དུས་ཙམ་པ་ལ་ཡ་བྱེ་མ་གི་ཐང་ག་ཆེན་པོ་ཡོད་པ་དེ་འདྲ་ལ་བྱེ་ཐང་ཟེར་བ། ཨ་ནི་བྱེ་ཐང་གི་ག་གི་གུ་གི་དེ་འབྲེལ་སྒྲ་གི་ཕྲད་བྱས། ཨ་ནི་གྲུ་གཟིངས་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཨིན་ཇི་སྐད་ལ་ཞུས་པ་ཡིན་ན་ཨ་ནི་བོཊ་ཟེར་གྱི་རེད་བ། དེ་རེད། དོན་དུ་ཨ་ནི་དེ་རིང་གི་ང་ཚོ་གི་སློབ་ཚན་10པ་དེ་གི་ཨ་ནི་མིང་དེ་ལ་ཡ་བྱེ་ཐང་གི་གྲུ་གཟིངས། ད་བྱེ་ཐང་གི་གྲུ་གཟིངས་དེའི་ནང་ལོགས་ལ་ཨ་ནི་ད་དེའི་ནང་ལོགས་ལ་ཨ་ནི་སེང་གེ་དང་ཨ་ནི་རྔ་མོང་གཉིས་ཁོ་རང་གཉིས་ནང་ཕན་ཚུན་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་དུས་ཙམ་པ་ལ་ད་སྐད་ཆ་དེ་དང་པོ་སུ་གིས་འགོ་བཙུགས་ཀྱི་འདུག་ལབ་ན་ཨ་ནི་སེང་གེ་གིས་རེད་བ། ཨ་ནི་སེང་གེ་གིས་སྐད་ཆ་དེ་འགོ་བཙུགས་དུས་ཙམ་པ་ལ་འདུག་ཟེར་ཤག་ང་སྒྲ་དང་བཅས་ཁྱོད་སུ་ཡིན་ནམ་ཟེར་བ། མར་སེང་གེ་ལ་ལྟ་བཞིན་ང་བྱེ་ཐང་གི་གྲུ་གཟིངས་ཡིན། ཁྱེད་རང་སུ་ཡིན་ནམ། དང་པོ་སྐད་བཤད་མཁན་དེ་སུ་རེད་འདུག་ལབ་ན་སེང་གེ་རེད་འདུག་བ། ང་སྒྲ་དང་བཅས། ང་ར་ངར་ས་ག་བཏགས་སྒ་ག་ར་བཏགས་སྒྲ་ང་སྒྲ་རེད་འདུག་ང་སྒྲ་ཟེར་དུས་ཙམ་པ་ལ་ཡ་ཅིག་སྐད་ཤུགས་ཆེན་པོ་བཏོན་པ་ལ་ང་སྒྲ་ཟེར་གྱི་རེད། ད་ནང་བཞིན་ཨ་ནི་སོ་སོ་ལ་ཅིག་སྟོབས་དང་ནུས་པ་དེ་འདྲ་ཡོད་པའི་དབང་གིས་ཡང་གཞན་པ་ལ་ཡ་ཅིག་ངོམ་ཡ་ཆེད་དུ་ཡང་ཅིག་རྫིག་རྫིག་རྫིག་པོ་བཤད་པ་དེ་འདྲ་ལ་ཡང་ང་སྒྲ་ཟེར་གྱི་རེད་པ། སྐབས་དེ་ལ་ཡང་ང་སྒྲ་ཟེར་ན་ནི་ཅིག་སྐད་ཤུགས་ཆེན་པོ་བཏོན་པ་ཅིག་ལ་ང་སྒྲ་ཟེར་གྱི་ནི་ལས་འགྲིག་རེད། ང་སྒྲ་དང་བཅས་ཟེར་དུས་ཙམ་པ་ལ་ང་སྒྲ་དང་མཉམ་དུ་ནི་སེང་གེ་གིས་རྔ་མོང་ལ་འདུག་ད། ཁྱོད་སུ་ཡིན་ནམ་ཟེར། ཁྱེད་རང་སུ་ཡིན་པས་ཟེར་བ། ཨ་ནི། ད་དེའི་ལན་འདི་ལ་ཡང་རྔ་མོང་གིས། མར་སེང་གེ་ལ་ལྟ་བཞིན་ཟེར། མ་ད་ཅིག་མ་ལབ་དུས་ཙམ་པ་བ་དེས་མ་ལ་རེད་བ། བ་ལ་བ་ལ་ག་བྱེད་ན་ཅིག་དང་ད། རྔ་མོང་དང་ད་སེང་གེ་གཉིས་བྱས་པ་ཡིན་ན་ཨ་ནི་རྔ་མོང་དེ་དེ་གཟུགས་པོ་ཡི་ཆ་ནས་ཁོ་རང་ལུས་སྟོབས་དེ་ཆེན་པོ་ཡོད་པ་སོང་ཙང་ཨ་ནི་ཅིག་སེང་གེ་དེ་ཆུང་ཆུང་བྱེད་རེད་བ། རང་བཞིན་གྱིས་ཨ་ནི་གཟུགས་པོ་གི་ཅིག་གྲུབ་སྟངས་ཁོ་རང་དེ་ཆུང་ང་ཡོད་ཙང་ཨ་ནི་ད། རྔ་མོང་གིས་མར་སེང་གེ་ལ་ལྟ་བཞིན་ཟེར་བ། རྔ་མོང་གིས་སེང་གེ་ལ་ལྟ་གིན་ཨ་ནི། ལྟ་གིན་ལྟ་གིན་ཨ་ནི་ག་རེ་ལབ་རེད་ལབ་ན། ང་བྱེ་ཐང་གི་གྲུ་གཟིངས་ཡིན། ད་ཁྱོད་རང་སུ་ཡིན་ནམ་ལབ་དུས་ཙམ་པ་ལ་ཡ་ཨ་ནི་དེའི་ལན་དེ་ལ་ཡ་རྔ་མོང་གིས་ཨ་ནི་ང་བྱེ་ཐང་གི་བྱེ་མ་ནང་གི་རེད་བ། བྱེ་ཐང་སྒང་གི་ཨ་ནི་ང་གྲུ་གཟིངས་ཡིན། ཁྱོད་རང་སུ་ཡིན་ནམ། ཁྱེད་རང་སུ་ཡིན་ནམ་ཟེར་དུས་ཙམ་པ་ལ་ཁྱེད་རང་སུ་ཡིན་པས་ཟེར་བྱས་ནས་རྔ་མོང་གིས་ཕར་སེང་གེ་ལ་སྐད་ཆ་དྲིས་པ་རེད། ཨ་ནི་གཤམ་ལ་ཁྱེད་རང་ཚོ་གཟིགས་པ་ཡིན་ན་ད་ལྟ་དེ་ལ་ཡ། པར་རིས་ཤིག་འདུག་ཨ། འོ་འདི་ལ་ཡི་གེ་ག་རེ་བཀོད་འདུག་ང་བྱེ་ཐང་གི་གྲུ་གཟིངས་ཡིན། ད་དེ་རྔ་མོང་ཁོ་རང་ཟེར་དགོས་རེད། ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་དང་བྱེ་ཐང་ལ་མ་གཏོགས་ཨ་ནི་ཅིག་ག་ཤིང་ནགས་སྐྱེས་མ་དང་རྩི་ཤིང་མང་པོ་ཡོད་ས་གི་དེ་འདྲས་ཀྱི་ཨ་ནི་ཅིག་ཤིང་ནགས་མཐུག་པོ་གི་ནང་ལོགས་ལ་དེ་ཡ་དེ་ད་ཁོ་རང་གི་གཟུགས་པོ་གི་གྲུབ་སྟངས་ཆ་ནས་དེ་འདྲས་ཅིག་ད་ཅིག་བསྡད་ཀྱི་བསྡད་ཡ་དེ་འདྲས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོ་རང་ཨ་ནི་རྔ་མོང་ལ་ཆ་བཞག་པ་ཡིན་ན་ག་པར་བསྡད་ཀྱི་རེད་ལབ་ན་བྱེ་ཐང་སྒང་ལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་བྱེ་ཐང་གི་ཨ་ནི་གྲུ་གཟིངས་ཡིན་ཟེར་བྱས་བྱས་དེ་ལ་ཡ་ཁོ་རང་གི་པར་རིས་དེ་ལ་ཡ་འགྲེལ་བཤད་འདུག་སེ་བསྐྱོན་འདུག་ཨ། ཁྱོད་ཀྱིས་ང་སུ་ཡིན་མི་ཤེས་སམ། ང་ནགས་ཀྱི་རྒྱལ་པོ་ཡིན་ཟེར་བ། ད་དེ་སེང་གེ་ཁོ་རང་ད་སོ་སོའི་སྐོར་ལ་ངོ་སྤྲོད་བྱེད་དགོས་རེད། ཁྱོད་ཀྱིས་ང་སུ་ཡིན་མི་ཤེས་སམ། ཁྱེད་རང་གིས་ང་སུ་ཡིན་པ་མི་ཤེས་སམ་ལབ་ན་ཤེས་ཀྱི་མེད་པས་ཟེར་དགོས་རེད། མི་ཤེས་སམ་ལབ་ན་ཤེས་ཀྱི་མེད་པས་ཟེར་བ། ང་ཚོ་ཁ་སྐད་ལ་ཞུས་པ་ཡིན་ན། ང་ནགས་ཀྱི་རྒྱལ་པོ་ཡིན། ང་ནགས་ཀྱི་ནགས་ག་ས་ནགས་ལབ་ན་ཤིང་ནགས་ཟེར་དགོས་རེད། ཤིང་ནགས་ཕོ་རེསི་ག་ཟེར་བ་ཇང་གལ་ཟེར་གྱི་འདུག་ཨིན་ཇི་སྐད་ལ། འདུག་ད་ཤིང་ནགས་ཀྱི་རྒྱལ་པོ་ཡིན། ཁོ་རང་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོ་ཤིང་ནགས་ཀྱི་རྒྱལ་པོ་ཡིན། ཨ་ནི་བ་པར་རིས་དེ་ལ་གཟིགས་པ་ཡིན་ན་སྒང་དེ་ལ་ཨ་ནི་སེང་གེ་ཟེར་བ། ཨ་ནི་ང་ནགས་ཀྱི་རྒྱལ་པོ་ཡིན་ཟེར་ཡང་སྐད་དེ་འཁོད་འདུག་བ། ཡི་དབུ་ཅན་ཐོག་ལ་རེད་བ། ཨ་ནི་དེའི་ལན་དེ་ལ་ཡ། རྔ་མོང་གིས། ཨ་ལས་ཁྱེད་རང་ཡིན་ནམ། ངས་ཤེས་སོང་ཟེར་བ། ད་དེའི་གཞུག་གུ་དེ་ལ་ཨ་ནི་རྔ་མོང་གིས་ཨ་ལས་ཟེར་བ། ཨ་ལས་ཁྱེད་རང་ཡིན་ནམ། ཁྱེད་རང་ད་ནགས་ཀྱི་རྒྱལ་པོ་དེ་ཁྱེད་རང་ཡིན་པས། ངས་ཤེས་སོང་ཟེར། ཨ་ལས་ཁྱེད་རང་ནགས་ཀྱི་རྒྱལ་པོ་ཡིན་པ་དེ་ངས་ཤེས་སོང་ཟེར་དགོས་རེད། དེའི་གཞུག་གུ་ལ་སེང་གེ་གི་ལན་དེ་ལ་རེད་བ། ཁྲོ་གཉེར་དང་བཅས། ཁྱོད་ཀྱིས་རང་ཉིད་ལ་བྱེ་ཐང་གི་གྲུ་གཟིངས་ཟེར་གྱི་འདུག་ཁྱོད་རང་དུད་འགྲོ་ཞིག་གྲུ་གཟིངས་ལ་ག་འདྲ་བྱས་ནས་འགྱུར་ཐུབ་ཟེར་བ། ད་དེ་སེང་གེ་གིས་ཕར་རྔ་མོང་ལ་དྲི་བ་བཏང་དགོས་རེད། ད་དྲི་བ་བཏང་སྟངས་དེ་ཡང་རེད་བ། ད་དང་པོ་དེ་ དྲི་བ་བཏང་སྟངས་དེ་ཁོ་རང་གི་རྣམ་འགྱུར་དེ་ག་འདྲ་འདྲ་བོ་རེད་ལབ་ན། ད་ལྟ་སེང་གེ་གི་རེད་བ། ཁྲོ་གཉེར་དང་བཅས། ཁྲོ་གཉེར་ལབ་དུས་ཙམ་པ་ལ་ཅིག་ཁྲོ་བོ་གི་རྣམ་འགྱུར་རེད་བ། རྣམ་འགྱུར་ཨེགས་པི་རེ་ཤན་དེ་རྣམ་འགྱུར་དེ་ཨ་ནི་ཁྲོ་བོ་ཡིན་པ། ཁྲོ་གཉེར་ལབ་དུས་ཙམ་པ་ཅིག་ཁོང་ཁྲོ་ཟ་མདོག་ཁ་པོ་བྱས་ནས་མི་དེ་ཁོང་ཁྲོ་ལངས་རྒྱུ་འདྲ་བོ་བྱས་ནས་རེད་བ། དེ་ལ་ཡ་ཁྲོ་གཉེར་ཟེར། ཁོང་ཁྲོ་གི་རྣམ་འགྱུར་དེ་ལ་ཡ་ཁྲོ་གཉེར་ཟེར་བ། ཁྲོ་གཉེར་དང་བཅས། ཁྱོད་ཀྱིས་རང་ཉིད་ལ་བྱེ་ཐང་གི་གྲུ་གཟིངས་ཟེར་གྱི་འདུག་ཟེར་བ། ད་གིན་གོང་དུ་བས་ཨ་ནི་རྔ་མོང་ལ་ད་ཁྱེད་རང་སུ་ཡིན་པ་ལབ་དུས་ཙམ་པ་ལ་རྔ་མོང་གིས་ང་བྱེ་ཐང་གི་གྲུ་གཟིངས་ཡིན་ཟེར་བྱས་སྒང་ལ་ཡ་ལན་བརྒྱབ་རེད་བ། སོང་ཙང་དེ་ལ་ཡ་ད་ལྟ་སེང་གེས་ག་རེ་ཟེར་གྱི་རེད་ལབ་ན། ཁྱོད་ཀྱིས་རང་ཉིད་ལ་བྱེ་ཐང་གི་གྲུ་གཟིངས་ཟེར་གྱི་འདུག་ཁྱོད་རང་གིས་ཨ་ནི་རང་ཉིད་ལ་ལབ་ན་ཁྱོད་རང་ལ་རེད་བ། ཨ་ནི་བྱེ་ཐང་གི་གྲུ་གཟིངས་ཡིན་ཟེར་གྱི་འདུག་ཟེར་ལབ་ཀྱི་འདུག་ཁྱོད་རང་དུད་འགྲོ་ཞིག་གྲུ་གཟིངས་ལ་ག་འདྲ་བྱས་ནས་བསྒྱུར་ཐུབ་བམ་ཟེར། ཨ་ནི་ཁྱོད་རང་དུད་འགྲོ་ཞིག་རེད་ཟེར། དུད་འགྲོ་ལབ་ན་ཨེ་ནི་མལ་ཟེར་གྱི་རེད་བ། སོང་ཙང་ད་ཁྱོད་རང་ཨེ་ནི་མལ་ཞིག་རེད་ཟེར། དེ་འདྲའི་བསམ་པ་ལ་ཡ་ཨ་ནི་ཁྱོད་རང་གྲུ་གཟིངས་ལ་ག་འདྲ་བྱས་ནས་བསྒྱུར་ཐུབ་ཀྱི་རེད་ཟེར། ཁྱོད་རང་གྲུ་གཟིངས་ག་འདྲ་ཆགས་ཀྱི་རེད་པས་ཟེར། ད་དུད་འགྲོ་ལབ་ན་ཨ་ནི་ཅིག་སེམས་ཡོད་རྒྱུ་གི་སེམས་ཅན་ཅིག་རེད་བ། ཨེ་ནི་མལ་ཅིག་རེད་བ། ཨ་ནི་གྲུ་གཟིངས་ལབ་དུས་བསམ་པ་ལ་ཨ་ནི་ཅ་ལག་འདི་ག་བེམ་པོ་རེད་བ། ཚོར་བ་མེད་རྒྱུ་ཅིག་རེད་བ། དེ་ཡིན་དུས་བསམ་པ་ལ་ཁྱོད་ཨ་ནི་དུད་འགྲོ་ཅིག་ཡིན་བྱས་ཨ་ནི་ཁྱེད་རང་གྲུ་གཟིངས་ག་འདྲས་ཆགས་ཐུབ་ཀྱི་རེད་པས། གྲུ་གཟིངས་ག་འདྲས་བྱས་ནས་བསྒྱུར་ཐུབ་ལབ་དུས་ཙམ་པ་ལ་ག་འདྲས་བྱས་ནས་ཁྱེད་རང་ཆགས་ཐུབ་ཀྱི་རེད་པས་བྱས་བྱས་ད་འདུག་ད་སེང་གེ་གིས་ཨ་ནི་རྔ་མོང་ལ་ཡ་སྐད་ཆ་དྲིས་པ་རེད། ད་དེའི་ལན་དེ་ལ་ཡ་རྔ་མོང་གིས་འཛུམ་དམུལ་དམུལ་ངང་། འཛུམ་དམུལ་དམུལ་ངང་ལབ་དུས་ཙམ་པ་ལ་འདི་ཁོ་རང་གི་རྣམ་འགྱུར་རེད་བ། གདོང་པ་གི་རྣམ་འགྱུར་དེ་ཤོད་ཀྱི་རེད། གདོང་པ་གི་རྣམ་འགྱུར་དེ་ག་འདྲས་འདུག་ལབ་ན། འཛུམ་དམུལ་དམུལ། འཛུམ་དམུལ་དམུལ་ལབ་དུས་ཙམ་པ་ལ་ཡ་གད་མོ་ཤུགས་ཀྱིས་ཤུགས་ཀྱིས་རེད་བ། ཁོ་རང་གིས་གད་མོ་ཤུགས་ཀྱིས་ཤུགས་ཀྱིས་ལན་བརྒྱབ་རེད། དོན་དུ་ཁོ་རང་རླུང་མ་ལངས་བྱས་ཁོང་ཁྲོ་མ་ལངས་བྱས་རེད་བ། གདོང་པ་ལ་ཡ་རྣམ་འགྱུར་ག་འདྲས་ཡོད་རེད་ལབ་ན་འཛུམ་དམུལ་དམུལ། གདོང་པ་ལ་གད་མོ་ཚིག་ཚིག་བྱས་བྱས་རེད་བ། ཨ་ནི་ཁོ་རང་གིས་ལན་དེ་བརྒྱབ་རེད། སྤྱིར་བཏང་ང་དུད་འགྲོ་ཞིག་ཡིན། འོན་ཀྱང་མི་རྣམས་ཀྱིས་ང་ལ་བྱེ་ཐང་གི་གྲུ་གཟིངས་ཞེས་འབོད་ཟེར་བ། ད་སྤྱིར་བཏང་ད་ང་དུད་འགྲོ་ཞིག་ཡིན། སྤྱིར་བཏང་ང་ཨ་ནི་དུད་འགྲོ་རེད་བ། དུད་འགྲོ་ལབ་དུས་ཙམ་པ་ལ་སྤྱིར་བཏང་དུད་ལབ་དུས་ཙམ་པ་ལ་མགོ་མར་གུག་ནས་འགྲོ་བ་ཅིག་ལ་དུད་འགྲོ་ཟེར་བ་རེད་བ། དེ་དུས་ཙམ་པ་ལ་ཨ་ནི་ཁོ་རང་ག་རེ་ཟེར་དགོས་རེད་ལབ་ན་དེ་ལ་ཡ་ང་སྤྱིར་བཏང་ང་དུད་འགྲོ་ཞིག་ཡིན་ཟེར་བ། འོན་ཀྱང་། འོན་ཀྱང་ལབ་ན་ཡིན་ན་ཡང་། མི་རྣམས་ཀྱིས་ང་ལ་བྱེ་ཐང་གི་གྲུ་གཟིངས་ཞེས་འབོད་ཀྱི་ཡོད་ཟེར་ནས་མི་དེ་ཚོ་གིས་ནི་ཁོ་རང་ལ་ཡ་ནི་བྱེ་ཐང་ནང་གི་གྲུ་གཟིངས་ཞེས་བྱས་ནས་འབོད་ཀྱི་རེད། ང་ཚ་གདུག་ཆེ་བའི་དུས་སུ་ཡང་བྱེ་ཐང་དུ་འགྲོ་ཐུབ་ཀྱི་ཡོད། ད་ཁོ་རང་ལ་ཡ་ད་ཅིག་བྱེ་ཐང་ནང་གི་གྲུ་གཟིངས་ཞེས་བྱས་འབོད་ཡས་ཀྱི་རྒྱུ་མཚན་གཙོ་བོ་ཅིག་ག་རེ་ལབ་ན་ནི་ཁོ་རང་ལ་ཆ་བཞག་པ་ཡིན་ན་ནི་ང་ཚ་གདུག་ཆེ་བའི་ལབ་དུས་ཙམ་པ་ལ་ཚ་བ་ཧ་ཅང་ཆེ་བའི་དུས་སྐབས་སུ་ནི་དེའི་སྐབས་སུ་ཡང་ནི་ཁོ་རང་བྱེ་ཐང་ནང་ལོགས་ལ་ཡ་འགྲོ་ཐུབ་ཀྱི་ཡོད། དཔེར་ན་ང་རང་ཚོ་མི་ལ་ཆ་བཞག་པ་ཡིན་ན་ནི་ཚ་བ་ཚ་བ་སྐབས་སུ་ནི་ང་ཚོ་ཅིག་བྱེ་ཐང་ནང་ལ་ཕྱིན་པ་ཡིན་ན་ད་ཅིག་ཚ་བ་གི་ཨ་ར་མ་འདོན་ཅིག་ང་ཚོ་འགྲོ་ཐུབ་མ་རེད་བ། དེ་མ་ཡིན་པ་བྱས་ནི་ཁོ་རང་ལ་ཆ་བཞག་པ་ཡིན་ན་ཚ་བ་ཧ་ཅང་ཆེ་བའི་སྐབས་སུ་ཡང་ཁོ་ནི་བྱེ་ཐང་ནང་ལ་འགྲོ་ཐུབ་ཀྱི་ཡོད། དེའི་ལན་དེ་ལ་ཡ་སེང་གེ་གིས་རེད་བ། ང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་ཀྱི་མི་འདུག་ཟེར་བ། ད་སེང་གེ་གིས་ཁྱེད་རང་གིས་ལབ་པ་དེ་སྐད་ཆ་དེ་ལ་ཡ་ང་ཡིད་ཆེས་ཀྱི་མི་འདུག་ཟེར་བ། དེའི་ལན་དེ་ལ་ཡ་རྔ་མོང་གིས་ཁྱེད་རང་བྱེ་ཐང་དུ་འགྲོ་ཐུབ་ཀྱི་ཡོད་དམ་ཟེར་བ། སེང་གེ་གིས་སེང་གེ་ལ་ཡ་ད་རྔ་མོང་གིས་རེད་བ། ཁྱེད་རང་ཡིན་ན་བྱེ་ཐང་ནང་ལ་འགྲོ་ཐུབ་ཀྱི་ཡོད་པས་ཟེར་བ། འགྲོ་ཐུབ་ཀྱི་ཡོད་པས་ཞེས་སྐད་ཆ་དྲིས་དུས་ཙམ་པ་ལ་ཡ་དེའི་ལན་ལ་ནི་ཅིག་སེང་གེ་གིས་རེད་བ། སུན་སྣང་གི་རྣམ་འགྱུར་དང་བཅས་མེད། ང་བྱེ་ཐང་དུ་འགྲོ་ཐུབ་ཀྱི་མེད། འོན་ཀྱང་ང་ནགས་ཚལ་དུ་རྒྱུག་ཤར་གློད་ཐུབ་ཀྱི་ཡོད་ཟེར་བ། ད་ཁོ་རང་ལ་དེ་སྐད་ཆ་དེ་རྔ་མོང་གི་སྐད་ཆ་དེ་དྲིས་དུས་ཙམ་པ་ལ་ཡ་ཨ་ནི་ད་སེང་གེ་གིས་རེད་བ་རྣམ་འགྱུར་རེད་བ། གདོང་པ་གི་རྣམ་འགྱུར་དེ་ག་འདྲ་རུ་སྟོན་རེད་ལབ་ན། ཅིག་སུན་སྣང་གི་རྣམ་འགྱུར། སུན་སྣང་ལབ་དུས་ཙམ་པ་ཅིག་ཉོབ་ཏོ་ཁ་བོ་ཆུར་བ་ཅིག་སུན་པོ་ཆགས་པ་གི་སྣང་བ་གི་རེད་བ། དེ་འདྲ་གི་སུན་སྣང་གི་ནི་རྣམ་འགྱུར་དང་བཅས་ཟེར་བ། ཨ་ནི་ཁོ་རང་གིས་ག་རེ་ལབ་རེད་ལབ་ན་མེད་ཟེར། ང་འགྲོ་ཐུབ་ཀྱི་མེད་ཟེར། ང་བྱེ་ཐང་དུ་འགྲོ་ཐུབ་ཀྱི་མེད་ཟེར། ཁོ་རང་ལ་ཆ་བཞག་པ་ཡིན་ན་སེང་གེ་ཨ་ནི་ཁོ་རང་བྱེ་ཐང་སྒང་ལ་ཡ་ཁོ་འགྲོ་ཐུབ་ཀྱི་མེད་ཟེར། འོན་ཀྱང་ཡིན་ན་ཡང་ང་ནགས་ཚལ་དུ་རྒྱུག་ཤར་གློད་ཐུབ་ཀྱི་ཡོད་ཟེར། ནགས་ཚལ་ནང་ལོགས་ལ། ནགས་ཚལ་ཟེར་ན་ཤིང་ནགས། ཤིང་ནགས་མཐུག་པོ་རེད་བ། ཕོ་རེསི་ཇང་གལ་ཟེར་རེད་བ། དེའི་ནང་ལ་ཡ་ཨ་ནི་ཁོ་རང་རྒྱུག་ཤར་གློད་ཐུབ་ཀྱི་ཡོད་ཟེར། དེའི་ནང་ལོགས་ལ་ཨ་ནི་རྒྱུག་ཤར་གློད་ཡ་གི་ནུས་པ་དེ་ཁོ་ལ་ཡོད་ཟེར་བ་རེད། ཨ་ནི་དེའི་ལན་ལ་ཡ་རྔ་མོང་གིས། ཁོང་དགོད་ཅིག་ཤོར་ནས། དེ་སྲོག་ཆགས་ཚང་མས་བྱེད་ཐུབ་ཀྱི་རེད། འོན་ཀྱང་བྱེ་ཐང་དུ་ཉིན་མཚན་མང་པོ་འགྲོ་ཐུབ་མཁན་ང་གཅིག་པུ་ཡིན་ཟེར་བ། ད་དེ་ལ་ཡ་ཁོ་རང་གི་ལན་དེ་ལ་ཡ་ཨ་ནི་རྔ་མོང་རེད་བ། ཁོང་དགོད་ཅིག་ཤོར་ནས། ཨ་ནི་རྔ་མོང་ཁོ་རང་ཡིན་ན་ར་དགོད་ཅིག་ཤོར་ལབ་དུས་ཙམ་ལ་གད་མོ་ཅིག་ཤོར་ནས་ཟེར་བ། གད་མོ་ཅིག་ཤོར་ནས་ཨ་ནི་ལན་དེ་ལ་ཡ་ག་རེ་རྒྱག་རེད་ལབ་ན། དེ་སྲོག་ཆགས་ཚང་མས་བྱེད་ཐུབ་ཀྱི་ཡོད། ད་ཁོ་རང་ད་ཤིང་ནགས་ནང་ལ་ད་ཅིག་རྒྱུག་ཤར་གློད་ཐུབ་ཀྱི་ཡོད་ལབ་ནས་ལབ་རེད་བ། སེང་གེ་གིས་རེད་བ། ཨ་ནི་དེའི་ལན་དེ་ལ་ཡ་ཨ་ནི་རྔ་མོང་གིས། ད་འོ་འདི་ད་ཨ་ནི་སྲོག་ཆགས་ཚང་མ། སྲོག་ཆགས་ལབ་དུས་ཙམ་པ་ལ་ཨ་ནི་སྲོག་ཆགས་འབུ་སྲིན་སྲོག་ཡོད་རྒྱུ་ཚང་མ་གི་རིགས། ད་ལྟ་དུད་འགྲོ་གི་རིགས་ཡིན་ནའི་རེད། དེ་མ་ཟད་ཨ་ནི་ཤིང་ནགས་ལ་གནས་པའི་ཨ་ནི་སེམས་ཅན་དེ་ཚོ་ཡོད་རེད་བ། དེ་ཚོ་ཚང་མ་ཡང་ཨ་ནི་བྱེད་ཐུབ་ཀྱི་རེད་ཟེར་བ། ཡིན་ན་ཡང་འོན་ཀྱང་བྱེ་ཐང་དུ་ཉིན་མཚན་མང་པོ་འགྲོ་ཐུབ་མཁན་ང་གཅིག་པུ་ཡིན། ཨ་ནི་ད་ཤིང་ནགས་ནང་ལོགས་ལ་རྒྱུག་ཤར་གློད་མཁན་དེ་སེམས་ཅན་ཚང་མ་སྲོག་ཆགས་ཚང་མ་བྱེད་ཐུབ་ཀྱི་རེད་ཟེར་བ། ཡིན་ན་ཡང་བྱེ་ཐང་ནང་ལ་ཡང་བྱེ་ཐང་གི་ཨ་ནི་ཚ་གདུག་ཚ་བ་ཧ་ཅང་ཆེ་བའི་དུས་སྐབས་སུ་ཨ་ནི་ཅིག་བྱེ་ཐང་དུ་ཨ་ནི་ཉིན་མཚན་མང་པོ་རེད་བ། ཉི་མ་གཅིག་མ་ཡིན་པ་བྱས། ཉི་མ་གཉིས་མ་ཡིན་པ་བྱས་རེད་བ། དེ་ཡང་ཉིན་གཅིག་པོ་མ་ཡིན་པ་བྱས། མཚན་གཅིག་པོ་མ་ཡིན་པ་བྱས། ཉིན་མཚན་མང་པོ་ཞིག་རིང་ལ་ཡ་ཨ་ནི་བྱེ་ཐང་འདི་སྒང་ལ་འགྲོ་ཐུབ་མཁན་དེ་ང་གཅིག་པུ་ཡིན། ད་ཁོ་རང་གཅིག་པུ་ཡིན་ཟེར་གོ་རེད་ད། ཁོ་རང་མ་ཡིན་པའི་གཞན་པ་ཅིག་ཨ་ནི་བྱེ་ཐང་སྒང་ལ་ཡ་ཉིན་མཚན་མང་པོ་འགྲོ་ཐུབ་ཀྱི་མ་རེད། ཨ་ནི་ད་དེའི་ལན་དེ་ལ་ཡ་ཨ་ནི་སེང་གེ་གིས། ཧང་སང་བའི་རྣམ་འགྱུར་དང་བཅས། ཨ་ཙི། དེ་འདྲ་ག་འདྲ་བྱས་ནས་འགྲོ་ཐུབ་ཀྱི་ཡོད་དམ་ཞེས་བྱས། ད་ཁོ་རང་གི་ཕ་གིར་བྱས་ད། ཧང་སང་བའི་རྣམ་འགྱུར་ལབ་དུས་ཙམ་ལ་ཁོ་རང་རྦད་དེ་ཁོ་རང་ཧང་སང་ནས་རེད་བ། དེ་འདྲ་གི་རྣམ་འགྱུར་དང་བཅས། ཧང་སང་བ་ལབ་དུས་ཙམ་ལ་ཡ་སར་པ་རའི་ཛི་བྱ་བ་ལ་ཟེར་གྱི་རེད་བ། དེ་འདྲ་གི་རྣམ་འགྱུར་དང་བཅས། དེ་འདྲ་གི་ཨེགས་པི་རེ་ཤན་སྟོན་གྱི་རེད་བ། ཨ་ནི་སེང་གེ་གིས་ག་རེ་ལབ་རེད་ལབ་ན། ཨ་ཙི། ཨ་ཙི་ཟེར་བ། དེ་འདྲ་ག་འདྲ་བྱས་ནས་འགྲོ་ཐུབ་ཀྱི་ཡོད་ཟེར། ཨེ་འདྲ་ཁྱེད་རང་ག་འདྲས་ད་ཉིན་མཚན་ཨེ་འདྲ་མང་པོ་ཅིག་ཡ་ཁྱེད་རང་བྱེ་ཐང་སྒང་ལ་ཡ་ག་འདྲས་ད་འགྲོ་ཐུབ་ཀྱི་ཡོད་ཞེས་བྱས་ད། སེང་གེ་གིས་ཨ་ནི་རྔ་མོང་ལ་ཡ་སྐད་ཆ་དྲིས་པ་རེད། ད་རྔ་མོང་གི་ལན་འདི་ལ། ངའི་སུག་ལྷ་ལ་གཟིགས་དང་། ཚང་མ་མཐུག་པོ་དང་སྦོལ་སྦོལ་ཡོད་པས་ཉི་མའི་ཚ་དྲོད་ཀྱིས་ཚིག་ཐུབ་ཀྱི་མེད་ཟེར་བ། ད་དེའི་ལན་འདི་ལ་ཨ་ནི་རྔ་མོང་གིས་ག་རེ་ཟེར་གོ་རེད་ལབ་ན། ངའི་སུག་ལྷ་ལ་གཟིགས་དང་། ངའི་སུག་ལྷ་ལབ་དུས་ཙམ་པ་ལ་ངའི་རྐང་པ་དང་ལག་པ་ལ་སུག་ལྷ་ཟེར་རེད། སུག་ལྷ་ལབ་དུས་ཙམ་པ་ལ་རྐང་ལག་དེ་ཚོ་ལ་ཡ་རྐང་པ་དང་ལག་པ་ལ་སུག་ལྷ་ཟེར་བ། ངའི་སུག་ལྷ་ལ་གཟིགས་དང་ཟེར། གཟིགས་ལབ་ན་ལྟ་དང་ཟེར་བ། གཟིགས་དེ་ག་རེ་གི་ཞེ་ས་རེད་ལབ་ན། ལྟ་བ་གི་ཞེ་ས་དེ་ལ་ཡ་གཟིགས་ཟེར་བ། སོང་ཙང་ད་ངའི་སུག་ལྷ་ལ་ཁྱེད་རང་ལྟ་དང་ཟེར། ཚང་མ་མཐུག་པོ་དང་ཟེར། ཨ་ནི་ཁོ་རང་གི་སུག་ལྷ་དེ་ཚང་མ་མཐུག་པོ་ཡོད་རེད་ཟེར། མཐུག་པོ་ལབ་ན་ཐིག་རེད་བ། ཐིག་ལ་ཡ་མཐུག་པོ་ཟེར་བ། མཐུག་པོ་དང་སྦོལ་སྦོལ་ཡོད་པས། སྦོལ་སྦོལ་ལབ་དུས་ཙམ་པ་ལ་ཅིག་སྦོལ་པོ། སྦོལ་སྦོལ་དེ་འདྲ་ཡོད་པས། ཉི་མའི་ཚ་དྲོད་ཀྱིས་ཚིག་ཐུབ་ཀྱི་མེད་ཟེར། ཨ་ནི་སོང་ཙང་ད་ཁོ་རང་གི་རྐང་ལག་དེ་ཚོ་ཡིན་ན་ཡང་མཐུག་པོ་དང་སྦོལ་པོ་ཡོད་པ་སོང་ཙང་། ཨ་ནི་ཉི་མའི་གི་དྲོད་དེ་གི་ཚ་དྲོད་རེད་བ། ཉི་མ་གི་དྲོད་ཅིག་རེད་བ། དེའི་གིས་ནི་ཁོ་རང་གི་ནི་རྐང་ལག་དང་དེ་ཚོ་ནི་ཚིག་ཐུབ་ཀྱི་མ་རེད། ཉི་མ་གིས་ནི་རྦད་དེ་ཁོ་རང་ཚ་བ་གིས་ནི་ཚིག་ཐུབ་ཡ་གི་དེ་འདྲའི་དེ་ནི་ཁོ་རང་གི་དེ་གཟུགས་པོ་དེ་འདུག་ད་ཅིག་ཚིག་གི་མ་རེད་ཟེར་བ་རེད། ཨ་ནི་དེའི་ལན་ལ་ཡ། སེང་གེ་གིས། ངའི་སུག་ལྷ་ཀྱང་སྦོལ་སྦོལ་ཡིན་པས་ཚེར་མ་སོགས་ཟུག་གི་མེད་ལ། ཤ་བ་ཡང་ཟིན་ཐུབ་ཀྱི་མེད་ཟེར་བ། ཟིན་ཐུབ་ཀྱི་ཡོད་ཟེར་བ། ད་དེའི་ལན་འདི་ལ་ཡ་ཨ་ནི་ད་ལྟ་དེ་གི་སེང་གེ་གིས་ར། ཨ་ནི་ཁོ་རང་གི་སུག་ལྷ། སེང་གེ་ཁོ་རང་གི་སུག་ལྷ་ཟེར་དུས་ཙམ་པ་ལ་རྐང་པ་དང་ལག་པ་དེ་ཚོ་རེད་བ། རྐང་ལག་དེ་ཚོ་ཡང་ཨ་ནི་གཅིག་དང་སྦོལ་སྦོལ་ཡིན། གཅིག་དང་ངའི་རྐང་པ་དང་ལག་པ་གི་དེ་ཚོ་ཡང་ཨ་ནི་རྐང་ལག་དེ་ཚོ་ཡང་ཨ་ནི་སྦོལ་སྦོལ་རེད་ཟེར་བ། ཚེར་མ་སོགས་ཟུག་གི་མེད། སོང་ཙང་ཨ་ནི་ཁོ་རང་ལ་ཡ་གཅིག་གི་ཤིང་ནགས་ཀྱི་མ་ལ་ཁོ་རང་རྒྱུག་ཤར་གློད་དུས་སྐབས་སུ་ཨ་ནི་ཁོ་རང་གི་གཟུགས་པོ་ལ་ཡ་ཨ་ནི་ཚེར་མ། ཚེར་མ་ལབ་ན་ཧ་གོ་རེད་བ། ཤིང་ཨེ་འདྲ་རྩེ་རྣོ་བོ་རྣོ་བོ་དེ་ཚོ་རེད་བ། ཚེར་མ། ཚེར་མ་དེ་ཚོ་ཨ་ནི་ཟུག་གི་མེད། ཁོ་རང་གི་གཟུགས་པོ་ལ་ཡ་ཨ་ནི་ཅིག་ཚེར་མ་དེ་ཚོ་ཟུག་ཐུབ་མ་རེད་ཟེར་བ། དེ་ག་ནང་བཞིན་ཤ་བ་ཡང་ཟིན་ཐུབ་ཀྱི་ཡོད་ཟེར། ཨ་ནི་ཁོ་རང་གི་དེ་མ་ཟད་ནི་ཅིག་ཤ་བ་ལབ་ན་ཨ་ནི་ད་ཌི་ཡར་ཟེར་གྱི་རེད་བ། འོ་ཤ་བ་ཡང་ཁོ་རང་གིས་ཟིན་ཐུབ་ཀྱི་ཡོད་ཟེར་བ་རེད། ད་དེ་སེང་གེ་གིས་རེད་བ། དེའི་ལན་ལ་ཨ་ནི་ད་དེ་གི་རྔ་མོང་གིས། དེ་བདེན་པ་རེད། འོན་ཀྱང་ཚ་དྲོད་ཆེ་བའི་བྱེ་ཐང་དུ་རྒྱུག་ཐུབ་ཀྱི་ཡོད་དམ་ཟེར་བ། ད་དེ་བདེན་པ་རེད། ད་ཁྱེད་རང་གིས་ཤེས་ཡོད་ནང་བཞིན་ད་ལྟ་ཅིག་ཁྱེད་རང་ལ་ཚེར་མ་ཟུག་མི་ཐུབ་ཡ་དང་ཁྱེད་རང་གིས་ཤ་བ་ཟིན་ཐུབ་ཡ་དེ་ཚོ་ཨ་ནི་བདེན་པ་རེད། ཁྱེད་རང་གིས་ལབ་པ་ནང་བཞིན་བདེན་པ་རེད་ཟེར་བ། ཡིན་ནའི་ལས་རེད་བ། འོན་ཀྱང་ཚ་དྲོད་ཆེ་བའི་བྱེ་ཐང་དུ་རྒྱུག་ཐུབ་ཀྱི་ཡོད་དམ་ཟེར། ད་ཁྱེད་རང་ཚ་བ་ཧ་ཅང་ཆེ་བའི་སྐབས་སུ་རེད་བ། ཚ་དྲོད་ཆེ་བ་ལབ་དུས་ཙམ་པ་ལ་ཚ་བ་ཧ་ཅང་ཆེ་བའི་སྐབས་སུ་ཨ་ནི་ཁྱེད་རང་བྱེ་ཐང་ནང་ལོགས་ལ་ཡ་རེད་བ། བྱེ་མ་གི་ཐང་ཀ་ཡོད་ས་དེ་འདྲ་ལ་ཡ་ཨ་ནི་ཁྱེད་རང་རྒྱུག་ཐུབ་ཀྱི་ཡོད་པས། ཁྱེད་རང་རྒྱུག་ཤར་གློད་ཐུབ་ཀྱི་ཡོད་པས་ཞེས་བྱས། ད་དེ་ཨ་ནི་རྔ་མོང་གིས་སྐད་ཆ་དྲིས་པ་རེད། ཨ་ནི་དེའི་ལན་དེ་ལ་ཡ་སེང་གེ་གིས། དེ་ཕལ་ཆེར་རྒྱུག་ཐུབ་ཀྱི་མ་རེད། འོན་ཀྱང་། འོན་ཀྱང་ཟེར་གྱི་འདུག་ཨ། ད་དེ་ཕལ་ཆེར་རྒྱུག་ཐུབ་ཀྱི་མ་རེད། ད་ཁོ་རང་གིས་ད་ཁྱེད་རང་བྱེ་ཐང་སྒང་ལ་རྒྱུག་ཤར་གློད་ཐུབ་ཀྱི་ཡོད་པས་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཅིག་ག་སེང་གེ་གིས་དེ་ངས་ཕལ་ཆེར་རྒྱུག་ཐུབ་ཀྱི་མ་རེད་ཟེར་བ། ད་ང་དེ་ད་ བྱེ་ཐང་སྒང་ལ་ཡང་ང་རྒྱུག་ཤར་གློད་ཐུབ་མ་རེད་ཟེར་བ་རེད་ད། འོན་ཀྱང་། འོན་ཀྱང་ལབ་དུས་ཙམ་པ་ལ་ཡིན་ན་ཡང་ཟེར་བ། དེ་ཡིན་ན་ཡང་ལབ་དུས་ཙམ་པ་ལ་ཡིན་ན་ཡང་བྱས་བྱས་ད་དེའི་གཞུག་གུ་ལ་ཡང་ཨ་ནི་ག་རེ་སླེབས་ཀྱི་འདུག་ལབ་ན། ད་ལྟ་རྔ་མོང་། རྔ་མོང་གི་སྐད་ཆ་དེ་སླེབས་ཀྱི་འདུག་ཨ་ནི་རྔ་མོང་གི་སྐད་ཆ་འདུག་ཟེར་ཤག་སྐད་ཆ་བཤད་པའི་བར་ལ་འཚངས་ཏེ། ད་དོན་དུ་ད་ལྟ་སྒང་ལ་ཡ་ཨ་ནི་ཅིག་སེང་གེ་ཁོ་རང་གིས་སྐད་ཆ་བཤད་ཚར་ཡོད་མ་རེད་ད། འོན་ཀྱང་ཟེར་ཡིན་ན་ཡང་ལབ་ནས་ཁོ་རང་སྐད་ཆ་དེ་མ་ལྷག་སོང་བ། ཕྱེད་ཀ་དེ་ལ་ཡ་སྐད་ཆ་བཤད་པའི་བར་ལ། སྐད་ཆ་བཤད་དུས་སྐབས་ཀྱི་བར་ལ་ད་ལྟ་སེང་གེ་གིས་སྐད་ཆ་བཤད་ཡ་ཡི་གི་དཀྱིལ་མ་དེ་ལ་ཡ་བར་ལ་ཡ་ཨ་ནི་འཚངས་ཏེ། སུ་འཚངས་པ་རེད་ལབ་ན་རྔ་མོང་འཚངས་རེད། དོན་དུ་ཨ་ནི་རྔ་མོང་གིས་ཁོ་རང་གི་སྐད་ཆ་ཆ་ཚང་བ་མཇུག་མ་རྫོགས་པའི་སྔོན་ལ་ཨ་ནི་རྔ་མོང་ཁོ་རང་འཚང་ཁ་བརྒྱབ་ནས་ཨ་ནི་ཁོ་རང་གི་སྐད་ཆ་དེ་འདྲ་བཤད་པ་རེད། ཆུ་མེད་ཚེ་ཁྱེད་རང་བདུན་ཕྲག་གཅིག་ལའང་འཚོ་ཐུབ་བམ་ཟེར་བ། ད་དེ་རྔ་མོང་གི་དྲི་བ་རེད། སེང་གེ་ལ་རེད་བ། ཆུ་མེད་ཚེ་ཟེར་དུས་ཙམ་པ་ལ། ཆུ་མེད་པའི་སྐབས་སུ། ཨ་ནི་ཁྱེད་རང་བདུན་ཕྲག་གཅིག་ལ་ཡང་འཚོ་ཐུབ་བམ་ཟེར། ཁྱེད་རང་ཨ་ནི་བདུན་ཕྲག་གཅིག་བདུན་ཕྲག་གཅིག་ཟེར་ན་one week ཟེར་གི་རེད་བ། བདུན་ཕྲག་གཅིག་ལ་ཡང་ཨ་ནི་ཁྱེད་རང་འཚོ་ཐུབ་ཀྱི་ཡོད་པས། འཚོ་ཐུབ་ཀྱི་ཡོད་པས་ཟེར་དུས་ཙམ་པ་ལ། ཅིག་ཁྱེད་རང་གསོན་པོ་འདུག་བསྡད་ཐུབ་ཀྱི་རེད་པས་ཟེར་གི་རེད། འཚོ་ཐུབ་བམ་ཟེར། ཁྱེད་རང་ཆུ་མ་འཐུང་བྱས་ཨ་ནི་བདུན་ཕྲག་གཅིག་གི་རིང་ལ་ཨ་ནི་གསོན་པོ་བསྡད་ཐུབ་ཀྱི་རེད་པས་ཟེར་བ། དེ་དེ་ལ་ཡ་ཨ་ནི་སེང་གེ་གི་ལན་དེ། མགོ་བོ་ཅུང་སྨད་དེ་ཟེར། མགོ་བོ་ཅུང་སྨད་དེ་ཟེར་དུས་ཙམ་པ་ལ་ཡ་ཨ་ནི་སེང་གེ་ཁོ་རང་གི་མགོ་དེ་མར་ཏིག་ཟེར་བ། ཅུང་ལབ་དུས་ཙམ་པ་ལ་ཏིག་ཟེར་བ། སྨད་དེ་ལབ་ན་འདུག་སེ་མར་གུག་ནས་རེད་བ། མགོ་བོ་ཅུང་སྨད་དེ་ཟེར། མགོ་བོ་ཏོག་ཙམ་མར་གུག་ནས་ཨ་ནི་ཁོ་གི་ལན་དེ་ལ་ཡ། ད་དོན་དུ་ཁོ་རང་གི་མགོ་མར་འདུག་སེ་དེ་སྨད་པ་དེ་ག་རེ་སྟོན་གྱི་རེད་ལབ་ན་ཁོ་རང་ཅིག་ཐུབ་ཀྱི་མེད་པའི་རྟགས་རེད་བ། སོང་ཙང་ཁོ་ག་རེ་ཟེར་དགོས་རེད་ལབ་ན་འཚོ་མི་ཐུབ། ཆུ་མེད་པར་ང་ཉིན་ཞག་གཅིག་ལ་ཡང་འཚོ་རྒྱུ་ཁག་པོ་རེད། འོ་ན་ཁྱོད་ཆུ་མ་འཐུང་བར་འཚོ་ཐུབ་ཀྱི་ཡོད་དམ་ཟེར་བ། ད་དེ་ཁོ་རང་གི་དང་པོ་དེ་ག་རེ་ལབ་ཀྱི་འདུག་འཚོ་མི་ཐུབ་ཟེར། ང་བསྡད་ཐུབ་མ་རེད་ཟེར། ཆུ་མ་འཐུང་ནི་ང་བསྡད་ཐུབ་མ་རེད་ཟེར། ཆུ་མེད་པར་ཉིན་ཞག་གཅིག་ལ་ཡང་འཚོ་རྒྱུ་ཁག་པོ་རེད་ཟེར། གལ་སྲིད་ད་སེང་གེ་ཁོ་རང་རེད་བ། ཆུ་མེད་པར་ལབ་དུས་ཙམ་པ་ལ་ཆུ་མ་འཐུང་ནས་ཨ་ནི་ང་རང་ཟེར། ཨ་ནི་ང་ཉི་མ་གཅིག་ལ་ཡང་ཟེར། ཨ་ནི་ཁོ་འཚོ་རྒྱུ་ཁག་པོ་རེད་ཟེར། ཉི་མ་གཅིག་ཡང་ཆུ་མ་འཐེན་ནས་ཆུ་མ་འཐུང་བྱས་ཨ་ནི་ཁོ་རང་ཨ་ནི་ཅིག་གསོན་པོ་བསྡད་དེ་དཀའ་ལས་ཁག་པོ་རེད་ཟེར། འོ་ན་ཟེར། བྱས་ན་ཨ་ནི་ཁྱོད་ཆུ་མ་འཐུང་བར་འཚོ་ཐུབ་ཀྱི་ཡོད་དམ་ཟེར། ད་དེ་སེང་གེ་གི་ཕར་རྔ་མོང་ལ་དྲི་བ་འདི་རེད། ཁྱེད་རང་ཨ་ནི་ཆུ་མ་འཐུང་བར་ཨ་ནི་ཁྱེད་རང་འཚོ་ཐུབ་ཀྱི་ཡོད་དམ་ཟེར། ཁྱོད་རང་གསོན་པོ་བསྡད་ཐུབ་ཀྱི་ཡོད་པས་ཟེར་བྱས་ད་དེ་སེང་གེ་གིས་ཨ་ནི་རྔ་མོང་ལ་སྐད་ཆ་དྲིས་པ་རེད། ཨ་ནི་དེའི་ལན་འདི་ལ་ཡ། ཨ་ནི་རྔ་མོང་གིས། ཚིག་ཐག་ཆོད་པོས། ཚིག་ཐག་ཆོད་པོས། ཡོད། ངས་ཆུ་མ་འཐུང་ཡང་བདུན་ཕྲག་གཅིག་གི་རིང་འཚོ་ཐུབ་ཀྱི་ཡོད་ཟེར་བ། ད་དེའི་གི་ལན་འདི་ལ་ཡ་ཨ་ནི་ད་ལྟ་རྔ་མོང་གིས་ཚིག་ཐག་ཆོད་པོའི་སྒོ་ནས། ཚིག་ཐག་ཆོད་པོ་ལབ་དུས་ཙམ་པ་ལ་ཡ་རྦད་དེ་ཁོ་རང་མཐའ་གཅིག་ཏུ་ཨ་ནི་རྦད་དེ་ཁོ་རང་ཨ་ནི་ཅིག་ག་ཀོན་ཕི་ཌེན་སི་སྒང་ལ་རེད་བ། ཨ་ནི་ཅིག་ག་ཁོ་རང་གིས་ཡིན་ཤག་ཤག་བྱས་ནས་རེད་བ། ཁོ་རང་གིས་ད་ཚིག་ཐག་ཆོད་པོའི་ངང་ནས་ནི་ཁོ་རང་གིས་ག་རེ་ཟེར་དགོས་རེད་ལབ་ན་ཡོད་ཟེར་བ། ཡོད་ཟེར་དུས་ཙམ་པ་ལ་ང་འཚོ་ཐུབ་ཀྱི་ཡོད་ཟེར་བ་རེད། ངས་ཆུ་མ་འཐུང་ཡང་བདུན་ཕྲག་གཅིག་གི་རིང་འཚོ་ཐུབ་ཀྱི་ཡོད་ཟེར། འོ་དེ་དུས་ཙམ་པ་ལ་རྔ་མོང་ལ་ཆ་བཞག་པ་ཡིན་ན་ཁོ་ག་རེ་ཟེར་དགོས་རེད་ལབ་ན། ཨ་ནི་ཁོ་རང་ཨ་ནི་ཆུ་མ་འཐུང་ནས་ཨ་ནི་བདུན་ཕྲག་གཅིག་གི་རིང་ལ་འཚོ་ཐུབ་ཀྱི་ཡོད་ཟེར། བདུན་ཕྲག་གཅིག་གི་རིང་ལ་ཡ་ཨ་ནི་གསོན་པོ་བསྡད་ཐུབ་ཀྱི་ཡོད་ཟེར། གང་ཡིན་ཞེ་ན། ངས་འཐུང་ཐེངས་གཅིག་ལ་ཆུ་ལི་ཊར་200འཐུང་ཐུབ་ཀྱི་ཡོད། དེ་བདུན་ཕྲག་གཉིས་ཙམ་རིང་འདང་གི་ཡོད་ཟེར་བ། ད་དེ་ད་ཁོ་རང་རྔ་མོང་གི་ཁྱད་ཆོས་རེད་བ། ད་ཁོ་འདུག་ད་ཅིག་ག་ཆུ་མ་འཐུང་བྱས་བདུན་ཕྲག་གཅིག་དེ་འདྲ་བསྡད་ཐུབ་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ཞེ་ན། གང་ཡིན་ཞེ་ན་ཟེར་གྱི་འདུག་བ། རྒྱུ་མཚན་ག་རེ་རེད་ཞེ་ན། ངས་ཆུ་འཐུང་ཐེངས་གཅིག་ལ། ཁོ་གིས་ད་ཅིག་ཆུ་འཐུང་ཐེངས་གཅིག་ལ། ཆུ་ད་ཐེངས་མ་གཅིག་འཐུང་གི་རེད་བ། དེ་དུས་སྐབས་སུ་ཐེངས་མ་གཅིག་ཁོ་རང་ལ་ཨ་ནི་ཁོ་རང་ཆུ་ག་ཚོད་འཐུང་ཐུབ་ཀྱི་ཡོད་རེད་ལབ་ན་ཆུ་ལི་ཊར་200། ཆུ་ལི་ཊར་200རེད་བ། ཆུ་ལི་ཊར་200ཁོ་རང་ད་འཐུང་ཐུབ་ཀྱི་ཡོད། འཐུང་ཐུབ་ཀྱི་ཡོད། དེ་བདུན་ཕྲག་གཉིས་ཙམ་རིང་འདང་གི་རེད། ད་ཁོ་ཐེངས་མ་གཅིག་ལ་ཐེངས་མ་གཅིག་ཆུ་འཐུང་དུས་ཙམ་པ་ལ་ཡ་ལི་ཊར་200དེ་འདྲ་འཐུང་ཐུབ་ཀྱི་ཡོད་པ་སོང་ཙང་། འོང་དེ་ལི་ཊར་200ཆུ་དེ་བདུན་ཕྲག་གཉིས་ཙམ་གྱི་རིང་ལ་འདང་གི་རེད། བདུན་ཕྲག་གཉིས་རེད་བ། བདུན་ཕྲག་གཉིས་ཟེར་དུས་ཙམ་པ་ལ་2་weeks ཟེར་གི་རེད་བ། འོ་བདུན་ཕྲག་གཉིས་རིང་ལ་ཨ་ནི་ཆུ་དེ་འདང་གི་རེད། དོན་དུ་ཨ་ནི་ད་གཅིག་གི་རྔ་མོང་གིས་ཆུ་ཐེངས་མ་གཅིག་འཐུང་དུས་ཙམ་ལ་ཆུ་ག་ཚོད་འཐུང་ཐུབ་ཀྱི་རེད་ལབ་ན་ལི་ཊར་200འཐུང་ཐུབ་ཀྱི་རེད། ཨ་ནི་འདི་ལི་ཊར་200དེ་ཁོ་ལ་ཨ་ནི་བདུན་ཕྲག་ག་ཚོད་འདང་གི་རེད་ལབ་ན་ཨ་ནི་བདུན་ཕྲག་གཉིས་འདང་གི་རེད། རེད་བ། ལི་ཊར་200འཐུང་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་བདུན་ཕྲག་གཉིས་ཆུ་མ་འཐུང་བ་ཡིན་ན་ཡང་ཨ་ནི་ད་ཁོ་རང་ འཚོ་ཐུབ་ཀྱི་ཡོད་རེད་ད། དེ་ཁོ་རང་གིས་ཟེར་གྱི་འདུག་ཨ། ཨ་ནི་ད་དེ་དེའི་གཞུག་གུ་ལ་སེང་གེ་རེད་ཤག་ཉན་འདོད་ཀྱི་སྤྲོ་སྣང་ཧ་ཅང་ཆེ་བའི་ཉམས་དང་བཅས་ཟེར་བ། ད་དེ་ཁོ་རང་གི་སྐད་ཆ་དེ་ད་ལི་ཊར་200འཐུང་ཐུབ་ཀྱི་ཡོད་ལབ་དུས་ཙམ་པ་ལ་ཡ། ཨ་ནི་སེང་གེ་ཁོ་རང་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་གི་སྐད་ཆ་དེ་ཚོ་ཨ་ནི་ཅིག་རྔ་མོང་གི་སྐད་ཆ་དེ་ཚོ་ཨ་ནི་ཉན་འདོད་ཀྱི་ད་དུང་མང་ང་ཉན་སྙིང་བྲོ་གི་ཟེར་བ། སྤྲོ་སྣང་ཧ་ཅང་ཆེ་བའི་ཉམས་དང་བཅས། སྤྲོ་སྣང་ཧ་ཅང་སེམས་པ་ནང་ལོགས་ལ་ཨ་ནི་ཅིག་སྤྲོ་བ་རེད་བ། ཆེན་པོ་འདུག་ད་ཧ་ཅང་ཆེ་བའི་ཉམས་དང་བཅས་ཟེར་བས། ད་ཁོ་རང་གི་རྔ་མོང་གི་སྐོར་ལ་ཉན་འདོད་ཀྱི་ཨ་ནི་ཅིག་འདོད་པ་དེ་མ་སོང་ན་ཅིག་ཧ་ཅང་ཆེ་བའི་ཉམས་དང་བཅས་ཟེར་བ། ཧ་ཅང་ཅིག་ཉན་སྙིང་བྲོ་ཡས་ཀྱི་རྣམ་འགྱུར་དང་བཅས་ཟེར་ཨ་ནི་ཁོ་རང་གིས་ད་ཡང་དྲི་བ་ཞིག་དེ་བཀོད་རེད། ཁྱེད་ཀྱིས་ཁ་ཟས་གྲོད་ཁོག་ནང་གསོག་ཉར་བྱེད་ཀྱི་ཡོད་དམ་ཟེར་བ། ཁྱེད་རང་གིས་ཨ་ནི་ཁ་ཟས། ཁ་ཟས་ཟེར་ན་ཁ་ལག་ལ་ཟེར་གྱི་རེད་བ། ཟ་ཡག་གི་རིགས་དེ་ཚོ་རེད་བ། ཨ་ནི་གྲོད་ཁོག་ནང་ཨ་ནི་སོ་སོའི་ངོས་ནས་ཅིག་གསོག་ཉར་ལབ་ན་ཨ་ནི་ཡུན་རིང་པོ་ཨ་ནི་བསགས་བྱས་ཉར་ཐུབ་ཀྱི་ཡོད་པས། ཟ་ན་ག་བོ་ཟ་ན་ཚོགས་ག་ཚོ་ཉར་ར་ཉར་ཟེར་གྱི་འདུག་བ། གསོག་ཉར་ཟེར་དུས་ཙམ་པ་ལ་ཡ། ཁྱེད་རང་གིས་ཁ་ལག་དེ་གྲོད་ཁོག་ནང་ལ་བསགས་ནས་ཉར་གྱི་ཡོད་པས་ཟེར་བ། གསོག་ཉར་བྱེད་ཀྱི་ཡོད་དམ་ཞེས་ཞིག་ད་སེང་གེ་གིས་དྲིས་པ་རེད་བ། ཨ་ནི་དེའི་ལན་དེ་ལ་ཡ་རྔ་མོང་གིས་མེད། ང་ཁ་ཟས་ཚང་མ་སྣོད་ནང་ལ་གསོག་ཉར་བྱེད་ཀྱི་ཡོད་པས་བདུན་ཕྲག་གཉིས་ཙམ་རིང་ཅི་ཡང་ཟ་མི་དགོས་ཟེར་བ། ད་ཁོ་རང་གིས་ད་ལན་དེ་ལ་ཡ་རྔ་མོང་གིས་རེད་བ་མེད་ཟེར་བ། ག་རེ་མེད་ལབ་ན་ངས་ཁ་ལག་དེ་གསོག་ཉར་བྱེད་ཐུབ་མེད་ཟེར་བ། ཡིན་ནའི་ལས་ཁོ་རང་གིས་ད་ག་རེ་ཟེར་དགོས་རེད་ལབ་ན་ངའི་ཁ་ཟས་ཚང་མ་ཟེར། ཁ་ཟས་རེད་བ། ཁོས་ནི་ཁ་ལག་ཚོ་ཚང་མ་ནི་སྣོད་ནང་ལ་ཟེར། སྣོད་ལབ་ན་ད་ལྟ་དེ་རྔ་མོང་གི་ནི་གཟུགས་དེ་ལ་ཡ་ཅིག་སྐེད་པ་གི་འགྲམ་དེ་ལ་ཡ་ཏིག་ཙི་ཡར་འབུར་དུ་ཡར་ཐོན་འདུག་བ། འབུར་འབུར་བྱས་ནས་ཡར་ཐོན་འདུག་བ། དེ་ལ་ཡ་སྣོད་ཟེར་གྱི་རེད། སྣོད་ནང་ལ་ཡ་གསོག་ཉར་བྱེད་ཀྱི་ཡོད་ཟེར། ད་ཁོ་རང་གི་ཁ་ལག་དེ་ཚོ་མང་ཆེ་ནི་ཅིག་ཐེངས་མ་གཅིག་ད་ཁ་ལག་དེ་ཟ་དུས་ཙམ་པ་ལ་ཡ་ཨ་ནི་ཁ་ལག་དེ་ནི་ཕ་གིའི་ནང་སྣོད་ནང་ལོགས་ལ་ཡ་བསགས་ནས་ཉར་གྱི་ཡོད་ཟེར། ཁོ་རང་གསོག་ཉར་བྱེད་ཀྱི་ཡོད་པས། ད་འདུག་ད་གསོག་ཉར་བྱེད་ཀྱི་ཡོད་པས་ཟེར་དུས་ཙམ་པ་ལ་གསོག་ཉར་བྱེད་ཀྱི་ཡོད་པ་སོང་ཙང་བདུན་ཕྲག་གཉིས་ཙམ་གྱི་རིང་ཟེར། བདུན་ཕྲག་གཉིས་རེད་བ། 2་weeks ཟེར་གྱི་རེད་བ། བདུན་ཕྲག་གཉིས་ཙམ་གྱི་རིང་ལ་ཡ་ཅི་ཡང་ཟ་མི་དགོས་ཟེར། ད་ཁོ་རང་བདུན་ཕྲག་གཉིས་རིང་ལ་ཡ་ཅི་ཡང་ཟ་མི་དགོས་ཟེར་དུས་ཙམ་པ་ལ་ཡ་གང་ཡང་ནི་ཟ་དགོས་མ་རེད་ཟེར། དོན་དུ་ད་ཁོ་རང་གི་ཁ་ལག་དེ་བདུན་ཕྲག་གཉིས་རིང་ལ་ཡ་འདང་གི་རེད་ཟེར་བ་རེད། ད་དེའི་ལན་དེ་ལ་ཡ་སེང་གེ་གིས་དེ་ཧ་ཅང་ཡག་པོ་འདུག་དེ་ན་ཁྱེད་ཀྱིས་ཅི་ཞིག་ཟ་གི་ཡོད་ཟེར་བ། ད་དེ་ཁྱེད་རང་གི་སྣོད་ནང་ལ་བསགས་ནས་བཞག་ཡ་དེ་ད་ཧ་ཅང་ཡག་པོ་འདུག་ཟེར་གི་རེད་བ། དེ་ན་ཟེར། རྒྱུ་མཚན་དེ་ན་ཁྱེད་ཀྱིས་ཅི་ཞིག་ཟ་གི་ཡོད་ཟེར། ད་ཁྱེད་རང་གི་ད་ཁ་ལག་འམ་ཟ་མ་དེ་ནི་ག་རེ་ཟ་གི་ཡོད་ཞེས་ཅིག་ད་སེང་གེ་གིས་ཨ་ནི་རྔ་མོང་ལ་ཡ་དྲི་བ་བཏང་རེད། དེའི་ལན་དེ་ལ་ཡ་རྔ་མོང་གིས་ངས་རྩྭ་དང་ལོ་མ་སོགས་ཟ་ཡི་ཡོད་ཟེར་བ། ང་གིས་ད་ཁ་ལག་གཙོ་བོ་དེ་ག་རེ་རྩྭ་བྱས་ཨ་ནི་ལོ་མ་རེད་བ། ཤིང་སྡོང་གི་ལོ་མ་དེ་ཚོ་ཟ་གི་ཡོད། ཨ་ནི་དེ་སེང་གེ་གིས་འོ་ན་བྱེ་ཐང་ལ་ཤིང་སྡོང་གི་རིགས་མེད་པས་ཁྱེད་ཅི་ཞིག་ཟ་ཡི་ཡོད་ཟེར་བ། ཨ་ནི་ད་ཁྱེད་རང་ད་ཁོ་རང་གིས་ད་རྩྭ་ཟ་གི་ཡོད་ཞེས་ལབ་དུས་ཙམ་པ་ལ་ཨ་ལས་ཟེར། འོ་ན་ལབ་ན་ཨོ་ལས་བྱས་ན་ད་བྱེ་ཐང་ལ་ཤིང་སྡོང་གི་རིགས་མེད་པས་ཟེར། བྱེ་ཐང་ལ་ཡ་གཅིག་དང་ཨ་ནི་ད་ཌེ་ཟར་དེ་ཚོ་ལ་ཨ་ནི་ཤིང་སྡོང་གི་རིགས་དེ་ཡོད་མ་རེད་བ། དཔེ་དཀོན་པོ་རེད་བ། བྱེ་མ་རྐྱང་རྐྱང་བྱེ་མ་གི་ཐང་ཀ་རྐྱང་རྐྱང་ཡོད་དུས་ཙམ་པ་ལ་ཤིང་སྡོང་དེ་དཔེ་དཀོན་པོ་ཡིན་པ་སོང་ཙང་ད་ཤིང་སྡོང་གི་རིགས་དེ་ཕ་གི་ལ་ཡོད་མ་རེད། སོང་ཙང་ད་ཁྱེད་རང་གིས་ཅི་ཞིག་ཟ་གི་ཡོད། ཁྱེད་རང་གིས་ད་ཟ་ཡ་དེ་ཁ་ལག་དེ་ག་རེ་ཟ་གི་ཡོད་ཞེས་ཞིག་ད་དྲི་བ་བསྐུལ་བ་རེད། ད་སེང་གེ་གིས། དེའི་ལན་དེ་ལ་ཡ་རྔ་མོང་གིས། ངའི་ལྕེ་མཁྲེགས་པོ་ཡོད་པས་བྱེ་ཐང་དུ་ཚར་དུམ་ཟ་ཡི་ཡོད་ཟེར་བ། ཁོ་རང་གིས་ད་རྔ་མོང་གིས་ག་རེ་ཟེར་གྱི་རེད་ལབ་ན་ཨ་ནི་ཁོ་རང་གི་ལྕེ་དེ་མཁྲེགས་པོ། མཁྲེགས་པོ་ཟེར་དུས་ཙམ་པ་ལ་མཁྲེགས་པོ་ཟེར་གྱི་རེད། ནམ་རྒྱུན་ང་ཚོ་ཁ་སྐད་ལ་ཡ་མཁྲེགས་པོ་མཁྲེགས་པོ་ཟེར་གྱི་འདུག་བ། དོན་དུ་ཨ་ནི་མ་འོ་ཁ་རེ་ད་ཁྲ་འགྲེང་བུ་ཁྲེ་ག་ས་མཁྲེགས་པ་ན་རོ་པོ་མཁྲེགས་པོ་ཟེར་དུས་ཙམ་པ་ལ་ཡ་མཁྲེགས་པོ་ཟེར་གྱི་རེད། ཁོ་རང་གི་ཨ་ནི་ལྕེ་ལེ་དེ་དཔེ་མཁྲེགས་པོ་ཡོད། དེ་སོང་ཙང་ཡོད་པས་ཨ་ནི་བྱེ་ཐང་དུ་ཚེར་དུམ། བྱེ་ཐང་དུ་ཡ་གཅིག་ཚེར་དུམ་ལབ་དུས་ཙམ་པ་ལ་ཨ་ནི་ང་ཚོ་ཨིན་ཇི་སྐད་ལ་ད་ལྟ་ཀེག་ཊས་ཟེར་གྱི་འདུག་བ། ཀེག་ཊས་ཀྱི་པི་ལན་དཔེར་ན་ཨ་ནི་གཅིག་ཚེར་མ་ཡོད་རྒྱུ་གི་སྡོང་པོ་དེ་འདྲ་ཡོང་གི་འདུག་བ། ཚེར་དུམ་རྐྱང་རྐྱང་ཡོད་རྒྱུ་ཀེག་ཊས་ཀྱི་རིགས་རེད་ད། དེ་ཨ་ནི་ཟ་གི་ཡོད་ཟེར། ཁོ་ཚེར་མ་ཡོད་རྒྱུ་གི་ད་ལྟ་དུམ་བུ་དེ་ཨ་ནི་ཁོ་རང་ཟ་གི་ཡོད་ཟེར། ད་དེ་ཟ་ཡ་རྒྱུ་མཚན་གཙོ་བོ་ག་རེ་ལབ་ན་ཁོ་རང་གི་ལྕེ་དེ་མཁྲེགས་པོ་ཡོད་པ་སོང་ཙང་འདི་ཟ་གི་ཡོད། ཨ་ནི་དེའི་ལན་དེ་ལ་ཡ་ཨ་ནི་སེང་གེ་གིས་དེ་འདྲའི་ངོ་ཚ་ཆེ་བ་ལ་ཟེར་ར། ཨོ་དེ་འདྲའི་ཧང་སང་ངོ་ཚ་ཆེ་བ་ལ་ལབ་དུས་ཙམ་པ་ལ་ཁྱད་མཚར་བ་ལ་ཟེར་བ། དེ་འདྲའི་གི་ཨ་ནི་ཅིག་ག་ དེ་འདྲའི་ཚིར་དུམ་དེ་འདྲ་ཟ་ཡ་ཁྱད་མཚར་ལ་ཟེར་བྱས་ཅིག་ད་ཁོ་རང་ཅིག་སོ་སོ་གི་ད་ཅིག་དེ་འདྲའི་གི་སོ་སོའི་ངོས་ད་སེང་གེ་ལ་ཆ་བཞག་པ་ཡིན་ན་ནི་ཁོ་ཤ་གི་རིགས་མ་གཏོགས་ཟ་གོ་མ་རེད་བ། སོང་ཙང་ཡིན་ན་དེ་འདྲའི་ངོ་ཚ་བ་ལ་ཧང་སང་བ་ལ་ཞེས་ཅིག་ཁོ་རང་ད་ཅིག་ཧང་སང་དུ་ཁོ་འོ་འདུག་སེ་ཆགས་པ་རེད། ཨ་ནི་སེང་གེ་ཚ་རེད་བ་དེ་གཞུག་གུ་ལ་རྔ་མོང་གིས་གུས་ཞབས་དང་བཅས། ནགས་ཀྱི་རྒྱལ་པོ་ཆེན་པོ་ལགས། ང་དང་མཉམ་དུ་བྱེ་ཐང་ལ་ཕེབས་དང་ཟེར་བ། ཨ་ནི་གུས་ཞབས་དང་བཅས་ལབ་དུས་ཙམ་ལ་ཡ་ཁོ་རང་གིས་ད་ཕ་གི་སེང་གེ་དེ་ད་ནགས་ཀྱི་རྒྱལ་པོ་ཡིན་པ་སོང་ཙང་ཨ་ནི་ཁོ་ལ་གུས་ཞབས་རེད་བ། རི་སི་པེག་སྤྲད་ནས་རེད་བ། གུས་ཞབས་དང་བཅས། གུས་ཞབས་དང་མཉམ་དུ་ད་ཁོ་ལ་ག་རེ་ལབ་རེད་ལབ་ན། ནགས་ཀྱི་རྒྱལ་པོ་ཆེན་པོ། ནགས་ཀྱི་རྒྱལ་པོ་ཆེན་པོ་ཟེར་དུས་ཙམ་པ་ལ་ཡ་ཤིང་ནགས་ཀྱི་རྒྱལ་པོ་ཆེན་པོ་ཟེར་བ། ཨ་ནི་རྒྱལ་པོ་ཆེན་པོ་ལགས། ང་དང་མཉམ་དུ་བྱེ་ཐང་ལ་ཕེབས་དང་ཟེར། ཨ་ནི་ང་རང་དང་མཉམ་དུ་ཨ་ནི་ཁྱེད་རང་ཡང་བྱེ་ཐང་ལ་འགྲོ་དང་ཟེར། ཕེབས་ལབ་ན་ཨ་ནི་འགྲོ་ལབ་ཡ་གི་ཞེ་ས་དེ་ལ་ཡ་ཕེབས་ཟེར་བ། ཕེབས་ཟེར་བ། ཨ་ནི་དེའི་ལན་དེ་ལ་ཡ་ད་སེང་གེ་གིས་དངངས་འཚབ་དང་བཅས། མིན་མིན། ང་དེར་མ་སོང་ན་ཡག་གི་རེད། ང་ཚ་གདུག་ཆེ་བའི་བྱེ་ཐང་དུ་འགྲོ་ཐུབ་ཀྱི་མེད་ཟེར་བ། ད་ཁོ་ཡི་དེ་བྱེ་ཐང་ལ་ཕེབས་ལབ་དུས་ཙམ་པ་ལ་ཡ་སེང་གེ་དེ་ཨ་ནི་ཅིག་དངངས་འཚབ། དངངས་འཚབ་ལབ་དུས་ཙམ་པ་ལ་དངངས་སྐྲག་རེད་བ། དངངས་སྐྲག་དང་བཅས་ཟེར་བ། མིན་མིན། མིན་མིན་ལབ་དུས་ཙམ་པ་ལ་ད་ཁོ་ཕ་ནས་ཕར་བྱེ་ཐང་ནས་ཕར་འགྲོ་གི་མེད་ཟེར་བ་རེད་བ། མིན་མིན་ཟེར། འགྲོ་གི་མེད། ང་དེར་མ་སོང་ན་ཡག་གི་རེད། ང་དེར་མ་སོང་ན་ཡག་གི་རེད་ཟེར་ན་ཨ་ནི་ང་ཕ་གི་ལ་ཡ་མ་འགྲོ་ན་ཨ་ནི་ཡག་ཤོས་རེད། ང་ཕ་གི་ལ་མ་འགྲོ་ན་འདི་ཡག་གི་རེད་ཟེར་བ། ད་རྒྱུ་མཚན་ག་རེ་ལབ་ན། ང་ཚ་གདུག་ཆེ་བའི་བྱེ་ཐང་དུ་འགྲོ་ཐུབ་ཀྱི་མེད་ཟེར་བ། ད་ཁོ་རང་ལ་ཆ་བཞག་པ་ཡིན་ན་ཨ་ནི་ཤིང་ནགས་ལ་ད་སིལ་བུ་ནང་ལོགས་ལ་ཤིང་ནགས་ཀྱི་མ་ལ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཚ་གདུག་ཆེ་བའི། ཚ་གདུག་ལབ་དུས་ཙམ་པ་ལ་ཚ་བ་ཧ་ཅང་ཆེ་བའི་ཨ་ནི་བྱེ་ཐང་དུ་ཨ་ནི་ཁོ་འགྲོ་ཐུབ་ཀྱི་མེད། ངས་ཆུ་དང་ཁ་ཟས་སོགས་གསོག་ཉར་ཐུབ་ཀྱི་མེད་ལ། ཚེར་མ་ཡང་ཟ་ཐུབ་ཀྱི་མེད་ཟེར་བ། དེ་ཡིན་དུས་ཙམ་པ་ལ་ད་སེང་གེ་ཁོ་རང་ཨ་ནི་ད་རྔ་མོང་ནང་བཞིན་བྱས་ཟེར་བ། ཅིག་ཆུ་དང་ཨ་ནི་ཁ་ཟས་དེ་ཚོ་ཁ་ལག་དེ་ཚོ་ཨ་ནི་ཅིག་བསགས་ནས་ཉར་ཐུབ་ཀྱི་མེད། གསོག་ཉར་བྱེད་ཐུབ་ཀྱི་མེད་ཟེར་བ། སོང་ཙང་ཨ་ནི་ཚེར་མ་ཡང་ཟ་ཐུབ་ཀྱི་མེད། དེ་ག་ནང་བཞིན་ནི་ཁོ་རང་ཅིག་ཁ་ལག་དེ་ནི་ཚེར་མ་དེ་ཚོ་ཡང་ནི་ཁོ་ནི་ཟ་ཐུབ་ཀྱི་མེད། གང་ཡིན་ཟེར་ན་ནི་སེང་གེ་དེ་ནི་ཤ་ལ་ལོངས་སྤྱོད་མཁན་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ནི་ཅིག་རྩི་ཤིང་རེད་ད་རྩྭ་གི་རིགས་ཚོ་ཁོ་ཟ་གོ་མ་རེད་བ། སོང་ཙང་ནི་ཁོ་ཚེར་མ་ཟ་ཐུབ་ཀྱི་མེད། དེ་བས་བྱེ་ཐང་གི་གྲུ་གཟིངས་ལ་ཁྱེད་རང་ཕེབས་རོགས། ཕེབས་ལམ་བདེ་བར་སྨོན། ཞེས་ཞེས་ཟེར། དེ་བས་ལབ་ན། ད་དེ་ལས་ད་དེ་ལས་ཟེར་བ། དེ་ལས་ད་ཁྱེད་རང་བྱེ་ཐང་གི་གྲུ་གཟིངས་ལ། ཁྱེད་རང་ད་བྱེ་ཐང་གི་གྲུ་གཟིངས་རེད་བ་ཟེར་བ། བྱེ་ཐང་ནང་གི་ད་གྲུ་གཟིངས་ནང་བཞིན་རེད། སོང་ཙང་ད་བྱེ་ཐང་གི་གྲུ་གཟིངས་ལ། ཁྱེད་རང་ཕེབས་རོགས། ཁྱེད་རང་ཕ་གི་ཕ་རྣམ་པ་ད་བྱེ་ཐང་ལ་ཕེབས་འགྲོ་རོགས་བྱེད་ཟེར་བ། ཨ་ནི་ཕེབས་ལམ་བདེ་བར་སྨོན་ལབ་ན་ཨ་ནི་ཁྱེད་རང་ཕེབས་དུས་སྐབས་སུ་ཡ་ཨ་ནི་ལམ་ཁ་ལ་ཡ་ཨ་ནི་ཅིག་བར་ཆད་མེད་པ་བྱེད་པ། ཨ་ནི་ལམ་ཁ་ལ་ཨ་ནི་ཕེབས་ལམ་ལ་ཨ་ནི་བདེ་བོ་ཡོང་ཡ་གི་ཨ་ནི་ཁྱེད་རང་ལ་ཡ་ཅིག་སྨོན་འདུན་ཞུ་གི་ཡིན་ཞེས་ཟེར་བ། ཨ་ནི་wish best of luck འདྲ་བོ་ལབ་ཀྱི་འདུག་ང་ཚོ་ཨིན་ཇི་སྐད་ལ། དེ་ལ་ཡ་ཨ་ནི་ཅིག་བདེ་བར་སྨོན། ཕེབས་ལམ་བདེ་བར་སྨོན་ཟེར་བ། ཞེས་ཞེས་དེ་འདྲས་བཤད་པ་རེད། དེ་བཤད་མཁན་དེ་སུ་རེད་ལབ་ན་ཨ་ནི་སེང་གེ་གིས་བཤད་པ་རེད། ད་དོན་དུ་ད་ད་རིང་ང་ཚོ་སློབ་ཚན་ཞིག་འདུག་བ། དེའི་ནང་ལོགས་ལ་ད་སེང་གེ་དང་རྔ་མོང་གཉིས་ཀྱི་ཕར་ཚུར་སྐད་ཆ་བཤད་ཀྱི་འདུག་བ། ད་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ག་རེ་གོ་ཐུབ་ཀྱི་རེད་ལབ་ན། ཨ་ནི་སེང་གེ་འདྲ་བོ་ཆ་བཞག་པ་ཡིན་ན་ཤིང་ནགས་ལ་མ་གཏོགས་བསྡད་ཐུབ་ཀྱི་མེད་པ་དང་། ཨ་ནི་ད་ལྟ་དེ་ཡིན་ན་རྔ་མོང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བྱེ་ཐང་ལ་མ་གཏོགས་བསྡད་ཐུབ་ཀྱི་མེད་པ་བྱས། ཨ་ནི་ད་ག་ནང་བཞིན་ཨ་ནི་སེང་གེ་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་གི་ཁ་ཟས་དེ་ཚོ་ཨ་ནི་གསོག་ཉར་བྱེད་ཐུབ་ཀྱི་མེད་པ་དང་། ཨ་ནི་རྔ་མོང་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་ཅིག་ཁ་ལག་ཚོ་ཚང་མ་ཡུན་རིང་པོ་ཨ་ནི་ཁོ་རང་གི་སྣོད་ནང་ལ་ཡ་ཨ་ནི་གསོག་ཉར་བྱེད་ཐུབ་ཡ་དང་། ཨ་ནི་དེ་ཡང་ཨ་ནི་ཁོ་རང་བདུན་ཕྲག་གཉིས་རིང་ལ་ཡ་ཁ་ལག་ཟ་མ་ཐུབ་པ་དེ་འདྲས་འདུག་ད་བསྡད་ཐུབ་ཀྱི་ཡོད་པ་དེ་ནི་ཁོ་རང་གི་ད་ཁྱད་ཆོས་རེད་འདུག་བ། སོང་ཙང་ད་བྱེ་ཐང་གི་གྲུ་གཟིངས་ལབ་ཡ་དེ་ནི་ད་རིང་གི་བྱེ་ཐང་གི་གྲུ་གཟིངས་དེ་སུ་རེད་ལབ་ན་ནི་ད་ང་ཚོ་རྔ་མོང་དེ་རེད་འདུག་བ། བྱེ་ཐང་ནང་ལ་ནི་ཁོ་རང་གི་ད་ཡར་མར་ཕྱོགས་གཅིག་ནས་ནི་གྲུ་གཟིངས་ཀྱི་ཡར་མར་ཅ་ལག་དང་མི་དབོར་གྱི་རེད་བ། དེ་ནང་བཞིན་ནི་རྔ་མོང་གི་ཡང་ནི་ཅིག་བྱེ་ཐང་ནང་ལ་ནི་མི་དེ་ཚོ་ཡར་མར་དབོར་འདྲེན་བྱེད་ཡ་དང་ཅ་ལག་དེ་ཚོ་ཡར་མར་དབོར་འདྲེན་བྱེད་ཡ་ལ་སོགས་པ་དེ་འདྲས་ཀྱི་ནི་ལས་ཀ་མང་པོ་ཞིག་ད་རྔ་མོང་གིས་བྱེད་བསྡད་ཀྱི་རེད་བ། སོང་ཙང་ཨ་ནི་བྱེ་ཐང་གི་ནང་གི་གྲུ་གཟིངས་ལབ་ཡ་དེ་ཨ་ནི་རྔ་མོང་ལ་གོ་རེད་ཅེས་ཞུ་ཡ་ཡིན།